ཨ་ནི་ང་ཚོའི་སྤུ་གུ་དེ་ཚོ་ལ་བོད་གཞས་དེང་དུས་ཀྱི་གཞས་རེད་བ། ཨ་ནི་སྤུ་གུའི་གི་ད་བྱིས་པའི་གླུ་གཞས་ཡིན་ནའི་རེད། དེང་དུས་ཀྱི་གཞས་པ་གཞས་མ་གི་གཞས་དཔེ་མང་པོ་འདུག་བ། དེ་ཚོ་ཚང་མ་ནི་མར་འཁྲབ་མར་ཡིག་ཐོག་ལ་ཕབ་བྱས་ནས་ཨ་ནི་སྤུ་གུ་ཚོ་ལ་ནི་གཞས་བཏང་ངེ་བཏང་ངེ་བྱས། ཨ་ནི་ཁོ་ཚོ་ལ་གཞས་ཚིག་དེ་ཚོ་མཉམ་དུ་ལ་འདི་བྱས་ནས་ཁོ་རང་ཚོ་གི་མཉམ་དུ་ལ་ག་རེ་བོད་ཡིག་ལ་འདི་ཟེར་ནས་སྤྲོ་བ་སླེབས་གཅིག་རེད་ཤག་ཨོ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་པད་མ་ཡིན། ང་བུ་མོ་གསུམ་གྱི་ཨ་མ་ཅིག་ཡིན། ཨ་ནི་ད་དེ་རིང་ཨ་མ་རྣམ་པ་ཚོར་བཀའ་མོལ་ཞུ་ཡས་དེ་གཙོ་བོ་ང་རང་ཨ་མ་ཅིག་ཡིན་པའི་ཆ་ནས། ལྷག་པར་དུ་བོད་པའི་ཨ་མ་ཅིག་ཡིན་པའི་ཆ་ནས་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་འདོད་འདུག་ཨ་ནི་རྩ་བའི་ད་ང་ཚོ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རེད་བ། དེང་སང་ཅིག་སྔ་མ་དང་བསྡུར་བ་ཡིན་ན་ཨ་ནི་ཕ་མ་ཚོས་ཀྱི་སྤུ་གུའི་གི་འཚར་ལོངས་ད་ཅིག་ཨ་མའི་ཁོག་པ་ནས་བྱས་ནས་ད་ཅིག་རིམ་པས་བྱས་ནས་འཚར་ལོངས་ཐོག་ལ་དོ་སྣང་གནང་སྟངས་འདྲ་བོ་ཅིག་ཡིན་པ་ན་དཔེ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཅིག་ངས་མཐོང་གི་འདུག་ད་ང་ཚོ་སྔོན་མ་ད་ཆུང་ཆུང་སྐབས་ལ་གཞིས་ཆགས་ལ་སྐྱེས་རེད་བ། ད་80་དང་90་ནང་ལ་ཡོད་དུས་སྒང་ལ་ང་ཚོའི་སྐབས་ཀྱི་ཕ་མ་ཨ་ནི་ཅིག་མང་པོ་ཅིག་ལ་སྤུ་གུའི་གི་འཚར་ལོངས་དང་སྤུ་གུའི་གི་ཤེས་ཡོན་དང་སྤྱི་བཏང་གི་ང་ཚོ་སྤུ་གུའི་གི་ལུས་སེམས་ཀྱི་འཚར་ལོངས་བསམ་བློའི་འཚར་ལོངས་དེ་ཚོ་ལ་དེ་ཙམ་གྱི་དོ་སྣང་གི་ཡོད་མ་རེད། ནི་དེ་གཅིག་ནི་ཁོ་རང་ཚོ་ལ་ཁ་ཡི་མེད་སྐྱོ་འདྲ་བོ་ཅིག་རེད་བ། ད་ཁོ་རང་ཚོ་བོད་ནས་ཚུར་འབྱོར་ཁ་ཤས་ལ་སློབ་སྦྱོང་བྱེད་གོ་སྐབས་བྱུང་ཡོད་རེད། ཁ་ཤས་ལ་བྱུང་ཡོད་མ་རེད། ད་ཡིན་ན་ཡང་ང་ཚོའི་གི་མི་རབས་དེ་ཚོ་རེད་བ། ད་ཕལ་ཆེར་80་ནང་ནས་སྐྱེས་སྐྱོ། ད་70་ནང་ལོགས་ལ་ཡིན་ན་ཡང་ཅིག་ད་ལྟའི་ཆ་ལ་ཕ་མ་70་80་90་ནང་སྐྱེས་བསྡད་སྐྱོ་གི་ད་ལྟ་ཆ་ལ་ཕ་མ་ཆགས་བསྡད་སྐྱོ་དེ་ཚོ་ད་ཧ་ལམ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ཚང་མ་ལ་སློབ་སྦྱོང་རག་བསྡད་པ་ཤ་སྟག་ཆགས་དུས་སྐབས་ལ་ད་ཅིག་ང་ཚོ་གི་ཡིག་རྨོངས་ད་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་སོང་ཙང་ད་དེའི་གི་སྐུ་དྲིན་ལ་བརྟེན་ནས་ད་ད་ལྟའི་ཆ་ལ་ཕ་མ་མང་པོ་ཅིག་གིས་དངོས་གནས་སྤུ་གུ་གི་འཚར་ལོངས་ལ་ཨ་ནི་ཐུགས་སྣང་དཔེ་ཆེན་པོ་འདུག་འདི་དངོས་གནས་ང་རང་ཚོའི་གི་དགའ་འོས་པའི་གི་གནས་སྟངས་ཅིག་ཆགས་ཀྱི་འདུག་རེད་བ། ད་འདི་ནང་ལོགས་ནས་ད་རྣམ་པ་ཚོས་གི་མང་པོ་གི་དོ་སྣང་གནང་གི་ཡོད་དུས་སྒང་ལ་ང་རང་ཚོ་སྤུ་གུ་ད་ཨ་མའི་སྦྲུམ་མ་ནས་བྱས་ནས་ང་ཚོས་གི་དོ་སྣང་བྱེད་དགོས་ཡ་ད་སྣ་ཚོགས་ཅིག་ཡོང་གི་རེད་རེད་བ། ད་ང་ཚོ་ཨ་མའི་སྦྲུམ་མ་ནས་བྱས་ནས་ང་རང་ཚོས་གི་ཞལ་འདོན་བྱེད་ཡ་དང་སེམས་པ་སྐྱིད་པོ་བསྡད་ཡ་དང་ནི་ཅིག་འཕྲོད་བསྟེན་རེད་བ། ཅིག་བསམ་བློ་དང་གང་ཅིའི་ཐོག་ནས་ང་ཚོས་གི་ཅིག་གཟབ་གཟབ་གནང་དགོས་ཡ་དེ་འདྲའི་སྣ་ཚོགས་ཅིག་ཡོད་རེད། ད་མ་སྤུ་གུ་སྐྱེས་ནས་བྱས་ནས་ཨ་ནི་ང་ཚོས་གི་བེད་སྤུ་གུ་དེ་ཚོ་གསོ་སྐྱོང་བྱེད་ཡ་ལ་རེད་བ། སྤུ་གུ་གི་སེམས་ཁམས་ཡིན་ནའི་རེད། སྤུ་གུ་གི་གཟུགས་པོའི་གི་ཆ་ནས་ཡིན་ནའི་རེད། ད་ཅིག་མང་པོ་ཅིག་ཡོད་རེད། ད་དེ་རིང་ང་དམིགས་སུ་བཀར་ནས་རེད་བ། ད་ང་ཚོ་སྤུ་གུ་གི་ལུས་སེམས་ཀྱི་འཚར་ལོངས་ཡིན་ནའི་རེད། བསམ་བློའི་འཚར་ལོངས་རེད། སྐད་ཡིག་གི་འཚར་ལོངས་རེད། དེ་རིང་དམིགས་སུ་བཀར་ནས་ང་ཚོ་སྐད་ཡིག་གི་འཚར་ལོངས་སྒང་ལ་དམིགས་སུ་བཀར་ནས་ཡང་ཞུ་འདོད་བྱུང་སོང་རེད་བ། ཨ་ནི་དེ་ཡང་ང་རང་ལ་སེམས་ནང་ལོགས་ལ་ཟུག་པོ་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། ཨ་ནི་དེ་སྔ་2006་གི་ཕྱི་ཟླ་3་པའི་ནང་ལོགས་གོང་ས་མཆོག་གིས་ཨ་ནི་བོད་ནས་ཕེབས་པའི་གི་ད་ང་ཚོ་ཅིག་བོད་མི་མང་པོ་ཅིག་ལ་བཀའ་སློབ་ལམ་སྟོན་ཅིག་གནང་སོང་རེད་བ། གནང་ཡོད་རེད། ཨ་ནི་དེའི་སྐབས་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོ་བོད་པ་ང་རང་ཚོ་མི་100། ང་རང་ཚོ་སྤུ་གུ་100་ཡོད་པ་ཡིན་ན་ཡང་ཨ་ནི་སྤུ་གུ་100་དེ་ནས་ཨ་ནི་བརྒྱ་ཆ་70་80་གི་ངོས་ནས་ཨ་ནི་བོད་ཀྱི་སྐད་ཡིག་དེ་ཨ་ནི་དཔེ་ཆེད་དུ་མངགས་ནས་ཡག་པོ་བྱས་ནས་སྦྱངས་ནས། ཨ་ནི་བོད་ཀྱི་སྐད་ཡིག་ནང་ཡོད་པའི་གི་ཨ་ནི་རིག་གནས་དེ་ཚོ་ཨ་ནི་ཡག་པོ་བྱས་ནས་སྦྱངས་ནས། སོ་སོའི་མི་རིགས་ཀྱི་ངོ་བོ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་བྱས། ཨ་ནི་བརྒྱ་ཆ་20་ནས་30་དེ་ཨ་ནི་རྒྱ་ཡིག་དེ་སྦྱངས་ནས། ཨ་ནི་དེང་དུས་ཀྱི་ཤེས་ཡོན་དེ་ཚོ་སྒང་ལ་ཨ་ནི་སོ་སོའི་ངོས་ནས་ཅིག་ལེགས་ཆ་ག་རེ་ལེན་ཡོད་ན་དེ་གནང་དགོས་རེད་ལབ་ནས། ད་དེ་བོད་ནས་ཕེབས་མཁན་གྱི་ཕ་མ་ཚོ་ལ་དེ་འདྲ་ལམ་སྟོན་གནང་དུས་སྐབས་ལ། ད་ང་ཚོ་བོད་ནང་ལོགས་ལ་ང་ཚོ་ཚང་མས་མཁྱེན་གྱི་རེད། དངོས་གནས་ཁོ་རང་ཚོ་ལ་གོ་སྐབས་བོད་ཀྱི་སྐད་ཡིག་དང་བོད་ཀྱི་སྐད་ཡིག་གི་རིགས་སུ་གྱུར་པའི་གི་ད་བོད་ཀྱི་རིག་གནས་དེ་ཚོ་ཅིག་མཐིལ་ཕྱིན་པ་སྦྱང་ཡས་ཀྱི་གོ་སྐབས་ཧ་ལས་པའི་དཀོན་པོ་རེད། རང་དབང་ནི་དེ་བས་ཀྱང་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་བཙན་བྱོལ་ནང་ལྷག་པར་དུ་རྒྱ་གར་ནང་ཡོད་མཁན་གྱི་ཚོ་ལ་ད་ང་རང་ཚོ་ལ་རང་དབང་དང་གོ་སྐབས་ཆ་ཚང་ཅིག་ཡོད་དུས་སྐབས་ལ། དངོས་གནས་རང་ང་རང་ཚོའི་གི་ད་སྒྲིག་འཛུགས་གཅིག་གི་ངོས་ནས་ད་ང་ཚོའི་གི་སྤུ་གུ་70། བརྒྱ་ཆ་70་80་ཚང་མས་གི་བོད་ཡིག་སྦྱང་དགོས་རེད་ད། བོད་ཀྱི་རིག་གནས་སྦྱང་དགོས་རེད་ད་ལབ་ནས་གསུང་ཐུབ་ཀྱི་མ་རེད་རེད་བ། འདི་ཅིག་གསུང་ན་ཡང་ཅིག་ད་ཏག་ཏག་མ་བསྡད་པ་ལབ་ནས་མ་འགྲིག་རེད་བ། ད་ཅིག་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་ཡིན་ན་ཡང་ང་ཚོ་བོད་པའི་གི་ཕ་མ་ཚོ། ལྷག་པར་དུ་ད་ང་ཚོ་ཚང་མ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ག་ལ། ང་རང་ཚོ་ངོས་ནས་དང་དུ་བླངས་ནས་ང་ཚོ་ཕ་མ་ཚོའི་ངོས་ནས་སྤུ་གུ་དེ་ཚོ་ཆུང་ཆུང་ཁོ་རང་ནས་གསོ་སྐྱོང་གནང་བའི་སྐབས་ལ། ཁོ་ཚོའི་གི་བསམ་བློ་དེ་གསོ་སྐྱོང་གནང་བའི་སྐབས་ལ། ཨ་ནི་ཅིག་དངོས་གནས་ང་རང་ཚོ་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་པ་རེད་བ། ད་ང་རང་ཚོ་ད་ལྟ་ཅིག་མི་རིགས་གཞན་དང་ཅིག་ ལྷོད་ལྷོད་བྱས་ནས་བསྡད་ཀྱི་ང་ཚོ་མི་རིགས་མ་རེད། ང་རང་ཚོ་ད་ལྟ་གི་བདེན་པའི་མཐའ་གསལ་རྒྱུ་ཡིན་ད། ང་རང་ཚོའི་གི་མི་རིགས་ཀྱི་ཆེད་དུ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་ང་ཚོ་སྤུ་གུ་ཆུང་ཆུང་ནས་གསོ་སྐྱོང་བྱེད་ཀྱི་བྱེད་ཀྱི་ལ་ཁོང་ཚོ་ལ་ཁོར་ཡུག་བསྐྲུན་ཡ་རེད། སློབ་གསོ་རྒྱག་ཡ་རེད། མིག་དཔེ་སྟོན་ཡ་རེད། ང་ཚོས་ཀྱི་གནང་བྱས་ནས་གང་ལྟར་ཡང་ངའི་སྤུ་གུ་དེ་ཆེ་རུ་ཆེ་རུ་འགྲོ་དུས་སྒང་ལ་སྤུ་གུ་དེ་གི་བསམ་བློ་ཁོ་རང་ནང་ལོགས་ལ་ང་ཆེན་པོ་ཆགས་དུས་སྒང་ལ་དངོས་གནས་ང་བོད་ཀྱི་རིག་གནས་སྒང་ལ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ད་བསམ་ཡ་ཅིག་སྤུ་གུ་གི་རང་བཞིན་གྱི་ད་ང་ཚོས་ཀྱི་བཙན་དབང་བཙན་བཀའ་བཏང་མ་དགོས་ཅིག་སྤུ་གུ་ཁོ་རང་གི་ཅིག་དངོས་གནས་འདི་ལ་ཚོར་བ་ཅིག་སླེབས་བྱས་ནས་ཁོ་རང་ཚོས་ཀྱི་དེ་འདྲའི་གི་འདོད་པ་འདི་བྱས་ཏེ་ང་ཚོ་ཕ་མ་ཚང་མས་ཀྱི་ལས་འགན་རེད་ཤག་ཨ་ནི་ང་ཚོ་ཚང་མ་ལ་ཨ་ནི་འདི་ཐོག་ལ་ངེད་ཀྱི་གོ་སྐབས་དཔེ་བཟང་པོ་ཅིག་མཐོང་གི་འདུག་ར། ད་འདི་ང་ཚོ་ག་འདྲས་ནས་ང་ཚོ་ད་སྤུ་གུའི་གི་སྐད་ཡིག་ད་ང་ཚོ་བོད་ཀྱི་སྐད་ཡིག་སྒང་ལ་བོད་ཀྱི་སྐད་ཡིག་ནང་ལ་ཡོད་པའི་གི་བོད་ཀྱི་རིག་གནས་དེ་ཚོ་སྦྱང་གི་ཡིན་ལབ་དུས་སྒང་ལ་ད་ང་ཚོ་སྤུ་གུ་དེ་ཆུང་ཆུང་ནས་བོད་ཀྱི་སྐད་ཡིག་ལ་སྤྲོ་བ་ལྡན་པ་ཅིག་བཟོ་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད་བ། ད་དེ་ང་ཚོ་སྤུ་གུ་ཆུང་ཆུང་ཁོ་རང་ནས་ང་ཚོ་ཕ་མའི་གི་ངོས་ནས་ད་ཆུང་ཙག་ལ་ཆུང་ཆུང་སྐབས་ལ་ང་ཚོ་ད་དཔེ་སྐད་ཆ་མགོ་ཚོས་ཀྱི་ཡོད་མ་རེད། དམར་འབྱར་རེད་བ། ཡིན་ན་ཡང་ང་ཚོས་ཀྱི་སྤུ་གུ་ལ་སྐད་ཆ་བཤད་དེ་དཔེ་གནད་འགག་ཆེན་པོ་རེད་ཤག་ནས་ད་དཔེ་སྐད་ཆ་ཚིག་ད་ང་རང་ཚོ་ཐབ་ཚང་ནང་ལ་ཡོད་པ་ཡིན་ནའི་ཁྲོམ་ལ་འགྲོ་གི་ཡོད་ནའི་རེད། ལམ་ཁ་ལ་ཡོད་པ་ཡིན་ནའི་རེད། རེད་བ། ཁྲུས་ཁང་ནང་ཉལ་ཁང་མཆོད་ཁང་ད་ནང་གི་ཁོར་ཡུག་དང་པོ་བྱས། ཨ་ནི་དེ་ནས་ཏིས་ཏིས་ཆེ་རུ་འགྲོ་དུས་སྒང་ལ་ང་ཚོས་ཀྱི་ཚིག་ཐ་སྙད་མང་པོ་ཅིག་ང་ཚོས་ཀྱི་ད་ཞར་དང་ཞོར་ལ་ཁོ་རང་ངོ་སྤྲོད་བྱས་མང་པོ་ཡོད་རེད། ད་ང་ཚོ་སྐད་ཆ་མང་པོ་བཤད་དུས་སྒང་ལ་ང་ཚོ་དུས་རྒྱུན་གྱི་སྐད་ཆ་དེ་མ་གཏོགས་ཡང་ཚིག་ད་འདོད་ཕྱུག་ཏུ་འགྲོ་ཡ་ཡོད་དེ་ཁག་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་སྔ་དགོང་ག་འདྲ་ཡིན་ནའི་ལྷག་པར་ད་དགོང་དག་འགྲོ་ཡིན་པ་ཡིན་ནའི་སྤུ་གུ་ལ་དེབ་ཀློག་ཡ་དེ། ད་དེབ་ག་ཚོད་མང་ང་ཀློག་ན་དེབ་ཀྱི་ནང་ལོགས་ལ་ཡང་ཚིག་གསར་མང་པོ་ཅིག་སླེབས་ཀྱི་ཡོད་དུས་སྒང་ལ་སྤུ་གུ་དེ་སྐད་ཆ་བཤད་མ་ཤེས་ནས་ཁོས་ཉན་ནས་ཁོས་ཀྱི་གང་ལྟར་ཀླད་པ་དེ་ནང་ལོགས་ལ་དངོས་གནས་ཚིག་དེ་ཕྱུག་པོ་ཆགས་ནས་ད་རྗེས་ལ་ལོ་3ལ་སྔོན་འགྲོ་སློབ་གྲྭ་ལ་འགྲོ་དུས་སྒང་ལ་ཁོས་ཀྱི་སྐད་ཡིག་དེ་དངོས་གནས་རང་རྐྱ་འཕེར་བ་དང་པོ་ཁོ་རང་ནས་ཚིག་ཕྱུག་པོ་ཅིག་ད་ཁོས་ཡི་གེ་ཅིག་སྦྱང་ཡ་དེབ་ཅིག་འགོ་བཙུགས་དུས་སྒང་ལ་ཨ་ནི་ཅིག་ག་རེ་ཅིག་ཀློག་ཡ་ཡི་གེ་སྦྱང་ཡ་འགོ་བཙུགས་པ་ནས་ཚང་མ་སྔོན་ནས་ཤེས་བསྡད་རྒྱུ་འགྲོ་གང་ཡིན་ཟེར་ན་སྔོན་ནས་གོ་བསྡད་རྒྱུ་དེ་སོང་ཙང་ང་ཚོས་ཀྱི་འདི་འདྲས་ཀྱི་ཐབས་ལམ་གཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ད་ཅིག་ད་མི་རྒན་གཞོན་ཚང་མ་རེད། གཞས་ཞབས་བྲོ་ཚང་མ་ལ་དགའ་བོ་ཡོད་དུས་སྐབས་ལ་ཨ་ནི་ང་ཚོའི་སྤུ་གུ་དེ་ཚོ་ལ་བོད་གཞས་དེང་དུས་ཀྱི་གཞས་རེད་བ། ཨ་ནི་སྤུ་གུའི་གི་ད་བྱིས་པའི་གླུ་གཞས་ཡིན་ནའི་རེད། དེང་དུས་ཀྱི་གཞས་པ་གཞས་མ་གི་གཞས་དཔེ་མང་པོ་འདུག་བ། དེ་ཚོ་ཚང་མ་ནི་མར་འཁྲབ་མར་ཡིག་ཐོག་ལ་ཕབ་བྱས་ནས་ཨ་ནི་སྤུ་གུ་ཚོ་ལ་ནི་གཞས་བཏང་མཁན་བཏང་མཁན་བྱས། ཨ་ནི་ཁོ་ཚོ་ལ་གཞས་ཚིག་དེ་ཚོ་མཉམ་དུ་ལ་འདི་བྱས་ནས་ཁོ་རང་ཚོ་གི་མཉམ་དུ་ལ་ག་རེ་བོད་ཡིག་ལ་འདི་འདྲ་ནས་འགྲོ་བ་ལས་གཅིག་རེད་ཤག་དེ་ག་ནང་བཞིན་གྱི་ད་ཅིག་བོད་སྐད་ལྟད་མོ་དེང་སང་འདྲ་བོ་བྱས་ན་ད་དཔེ་འབེལ་པོ་རེད་འདུག་བ། ང་ཚོའི་དྲ་རྒྱ་ནང་ལོགས་ལ་ཨ་ནི་བོད་སྐད་ལྟད་མོ་དེ་ད་ང་ཚོ་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ང་ཚོ་སྤུ་གུ་ལོ་90བར་དུ་ཨ་ནི་ནང་གི་ཁོར་ཡུག་སློབ་གྲྭའི་ཁོར་ཡུག་སྤྱི་ཚོགས་ཀྱི་ཁོར་ཡུག་ད་སྤུ་གུ་གི་འཛམ་གླིང་འདི་ཚོ་གསུམ་ལ་ཡོད་དུས་སྐབས་ལ་ཨ་ནི་དེའི་ནང་ལོགས་ལ་དངོས་གནས་སྤུ་གུ་དེ་ཚོ་ལ་བོད་སྐད་རྐྱང་ཅིག་ཡོད་དུས་སྐབས་ལ་ཨ་ནི་སྤུ་གུ་དེ་ལ་རང་བཞིན་གྱི་ཚང་མ་དེ་འདྲས་ནས་གང་ལྟར་བོད་སྐད་རང་གོ་བསྡད་ནས་རོ་ཨམ་ཅོག་ནང་ལོགས་ལ་སོང་ཙང་ད་དེའི་ཐབས་ལམ་ད་ང་ཚོས་ཀྱི་བྱེད་མ་ཐུབ་ཡ་ཅིག་མི་འདུག་དེ་ཚོ་ད་ལས་སླ་བོ་ངང་ནས་བྱེད་ཐུབ་ཡ་འདུག་དེ་ག་ནང་བཞིན་གྱི་ད་ང་ཚོ་ད་རྒྱ་གར་ནང་ལོགས་ཡིན་པ་ཡིན་ན་ཅིག་མི་རིགས་གཞན་པ་དེ་འདྲའི་བོད་པ་མིན་པ་ཕྱི་རྒྱལ་ཡིན་ན་རེད། རྒྱ་གར་ཡིན་ན་གང་ལྟར་སུ་ཡིན་ནའི་ཅིག་བོད་སྐད་རྒྱབ་མཁན་དང་དེ་འདྲའི་རིགས་དེ་ཚོ་ང་ཚོ་ཆེད་དུ་མངགས་ནས་རེད་བ། དེ་སྤྱིར་བཏང་འདྲ་བོ་ཅིག་ལ་མ་བཞག་པ་ནས་དེ་འདྲ་ཡོད་དུས་ཆེད་དུ་མངགས་ནས་ང་ཚོ་སྤུ་གུ་ལ་ངོ་སྤྲོད་བྱས་ཏེ་ད་ཁོ་རང་འདྲ་སྦྱང་གི་འདུག་ཁོ་རང་སྐད་འདྲ་རྒྱག་གི་འདུག་དེ་སྦྱང་དགོས་ག་རེ་ཡོད་རེད། ང་རང་ཚོ་སྐད་ཡིག་དེ་ད་ཕྱུག་པོ་ཡིན་པ་ཅིག་དེ་འདྲ་དེ་འདྲ་བྱས་ནས་རིམ་པས་རིམ་པས་འདྲ་ཟེར་ནས་ངོ་སྤྲོད་གནང་ཡ་བྱས་རེད་བ། ཨ་ནི་དེ་ནས་སྤུ་གུ་དེ་ཆེ་རུ་ཆེ་རུ་འགྲོ་དུས་སྐབས་ལ་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་དང་འབྲེལ་བའི་གི་རིག་གནས་སྦྱང་ས་ལྟེ་གནས་དེ་ཚོ་ངོ་སྤྲོད་བྱེད་ཡ་དེ་ཚོ་རེད་བ། ད་དེ་ང་ཚོ་བོད་གཞུང་སྨན་རྩིས་ཁང་དེ་འདྲ་དེ་འདྲ་ཡོད་རེད། ཝཱ་ར་ཎ་སི་དེ་འདྲ་དེ་འདྲ་རེད། ས་རཱ་དེ་འདྲ་ཡོད་རེད་ལབ་ནས་ཅིག་ཨ་ནི་ཅིག་བློ་ཐག་ཉེ་བོ་ཅིག་བཟོས། ཨ་ལས་ང་འཛིན་གྲྭ་12ཐོན་ན་དེ་ལ་འགྲོ་ས་འདུག་བ། དེ་ལ་བྱེད་ཡ་འདུག་བ། དེ་ང་ཚོ་ཕ་མས་ཀྱིས་གནང་ཐུབ་ཡ་གི་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་ཀྱི་ཕ་མ་ཚོའི་ངོས་ནས་སྤུ་གུ་ཚོ་ལ་ད་གང་ལྟར་ཡང་ངེད་ཨ་ནི་ང་རང་ཚོའི་གི་ཅིག་རིག་གཞུང་དེ་ཕྱུག་པོ་རེད། ཕྱུག་པོ་རེད་ལབ་པ་ཙམ་མིན་པ་ག་འདྲས་ཕྱུག་པོ་རེད་ཤག་རེད་བ། ང་ཚོ་ལ་ཐུན་མོང་མ་ཡིན་པའི་གི་གཤིས་ཀ་སྤྱོད་པ་བསམ་བློ་ག་འདྲས་ཤིག་འདུག་འདི་ག་ནས་བྱུང་དགོས་རེད། ཨ་ནི་ང་རང་ཚོའི་གི་ད་ནང་ཆོས་ནས་བྱུང་དགོས་རེད་ཟེར་བ། ནང་པའི་རིག་གཞུང་ནང་པའི་རིག་གཞུང་ནང་ཆོས་དེ་ག་བ་ཡོད་རེད། ཡོང་ས་དེ་ད་དཔེ་གཙོ་བོ་འདྲ་བོ་ཅིག་བོད་ཀྱི་སྐད་ཡིག་ནང་ཡོད་རེད། སོང་ཙང་ད་བོད་ཡིག་སྐད་ཡིག་དེ་སྦྱང་བ་ཡིན་ན་སོ་སོ་སྒེར་ལ་འདི་གམ་གྱི་དགེ་མཚན་ཁེ་ཕན་ཡོད་རེད་ཟེར་བ། སོ་སོའི་སེམས་པ་སྐྱིད་པོ་ཡོང་ཡ་དང་མི་གཞན་ལ་རོགས་པ་བྱེད་ཐུབ་ཡ་དང་ད་ཅིག་རང་གཞན་ཚང་མ་ལ་ཕན་ཐུབ་ཡ་མང་པོ་ཅིག་ང་ཚོ་བོད་ཡིག་སྐད་ཡིག་ནང་ཡོད་རེད། དེ་འདྲས་བྱས་ནས་ང་ཚོ་གི་སྤུ་གུ་ཚོ་ལ་ངོ་སྤྲོད་གནང་བ་ཡིན་ན་རེད་བ། ད་འདི་བཅོས་མ་བཅས་མ་རེད། འདི་སྤུ་གུ་ལ་མགོ་སྐོར་བཏང་བ་ངས་བཅས་བརྩི་གི་མེད། ང་འདི་འདྲས་ཀྱི་སྐད་ཆ་ཏིས་ཏིས་འདྲ་བཤད་དུས་ག་ལ་ཡང་ཕ་མ་རེ་ཟུང་གིས་འདྲས་གསུང་མཁན་བྱུང་མྱོང་ཡོད་རེད་བ། ང་ཚོ་སྤུ་གུ་ལ་རང་དབང་སྤྲད་དགོས་རེད། ཁོང་ཚོ་ག་རེ་འདོད་པ་ཡོད་ན་ནུས་པ་ག་རེ་ཡོད་ན་ཁོ་རང་ཚོ་གི་གདམ་ང་རེད་བ་ཟེར་འདྲ་གསུང་མཁན་ཡོད། ཏན་ཏན་རེད། གདམ་ང་ཡོད་རེད་ཁོ་རང་ཚོ་ལ་རེད་བ། ཁོང་ཚོ་གི་ནུས་པ་དེ་ང་ཚོ་ངོས་འཛིན་ཐུབ་དགོས་རེད། ཡིན་ན་ཡང་ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ག་ལ་ང་ཚོ་ཕ་མ་ལ་འགན་འཕར་མ་ཅིག་ཡོད་རེད་བསམ་གྱི་འདུག་ར། ད་ཅིག་ཁོ་རང་གཞས་ལ་དགའ་པོ་རྩེད་མོ་ལ་ཡག་པོ་རེད། དངོས་གནས་ཁོ་རང་དེ་འདྲས་གནང་ཐུབ་ན་ཡག་པོ་རེད། ཡིན་ན་ཡང་ད་ང་ཚོ་ཁ་ཚ་དགོས་གཏུགས་དེ་ག་རེ་ཤག་རེད་བ། ད་ང་ཚོས་ཀྱི་དཔེར་ན་སྤུ་གུ་འདི་མ་འོངས་པ་ལ་ལོ་རྒྱུས་སྒང་ལ་སྦྱང་མཁན་ཅིག་ཡིན་པ་ཡིན་ན། ད་འཛིན་གྲྭ་12་བར་དུ་བོད་ཡིག་འདི་ད་ཧྲ་ཐག་ཐག་དངོས་གནས་ཁོ་རང་རྐྱ་འཕེར་བ་ར་ཡག་པོ་ཞིག་ཆགས་པ་ཡིན་ན། མ་འོངས་པ་ལ་བོད་པའི་ལོ་རྒྱུས་སྒང་ལ་ཡང་ཁོ་རང་གིས་དཔྱད་པ་བྱེད་ཐུབ་ཡ། ཨ་ནི་ཁོ་རང་གིས་དེང་དུས་ཀྱི་ཅིག་ད་འཛམ་བུ་གླིང་གི་ལོ་རྒྱུས་ཅིག་སྦྱང་བ་ཡིན་ན། བོད་ཀྱི་ལོ་རྒྱུས་དེ་མཉམ་དུ་མཉམ་དུ་ཁྲིད་བྱས་ནས་འཛམ་བུ་གླིང་ནང་ལ་བོད་ཀྱི་ལོ་རྒྱུས་སྒང་ལ་དཔེ་མཁས་དབང་ཆགས་ཡ། དེ་ག་ནང་བཞིན་གྱི་ད་ཁོ་རང་གི་དེང་དུས་ཀྱི་ད་ཅིག་མཐོ་སློབ་དེ་འདྲ་ལ་སེམས་ཁམས་རིག་པ་ཐོག་ལ་སྦྱང་བ་ཡིན་ན། ད་ཁོ་རང་འཛིན་གྲྭ་12་བར་དུ་བོད་ཡིག་གནས་ཚད་དཔེ་ཡག་པོ་ཐོག་ནས་སྦྱང་བ་ཡིན་ན། ཡང་བོད་པའི་གི་སེམས་ཁམས་རིག་པ་འདི་དཔེ་ད་ཕྱུག་པོ་ཞེ་པོ་རེད། རྒྱལ་བ་རིན་པོ་ཆེས་ནམ་ཞག་རྒྱུན་དུ་བཀའ་གནང་གི་ཡོད་རེད། སོང་ཙང་ད་ང་རང་ཚོའི་གི་ནང་དོན་རིག་པ་ནས་ཚུར་སེམས་ཁམས་རིག་པ་འདི་ལེན་བྱས་ནས་འཛམ་བུ་གླིང་ནང་ལོགས་ལ་འདྲ་འདྲ་ནང་མ་འདྲ་ཐོག་ནས་སེམས་ཁམས་རིག་པ་ཐོག་ལ་གསུང་ཡ་ཡོད་རེད། དེ་ག་ནང་བཞིན་ནང་དོན་རིག་པ་ཡིན་ནའི་རེད། ད་སྐད་ཡིག་ཡིན་ནའི་རེད། ད་ཅིག་ང་རང་ཚོའི་གི་རིག་གནས་དེ་ཚོ་དངོས་གནས་ཀྱི་ཧ་ལས་ཀྱི་ད་དཔེ་རྒྱ་ཆེན་པོ་གཏིང་ཟབ་པོ་རེད་བ། ད་དཔེ་ཁུངས་དང་ལྡན་པ་དེ་འདྲས་ཅིག་དངོས་གནས་ང་རང་ཚོ་ཚང་མས་ཀྱི་སྤོབས་པ་བྱས་ཡོད་པའི་གི་རིག་གཞུང་དེ་འདྲས་ཅིག་ཡིན་དུས་སྐབས་ལ། ད་ང་རང་ཚོ་ཕ་མ་ཚོའི་ངོས་ནས་ཀྱང་ང་རང་ཚོ་གཅེས་ཕྲུག་ཚོ་ལ་དངོས་གནས་མི་ཚེ་འདི་བདེ་སྐྱིད་ལྡན་པ་ཅིག་ཡོང་ན་བསམ་གྱི་ཡོད་རེད། བདེ་སྐྱིད་ལྡན་པ་མཉམ་དུ་ལ་ད་ཅིག་ང་རང་ཚོའི་གི་མི་ཚེ་འདི་དོན་དང་ལྡན་པ་ཡོང་ཡ་ཅིག་རེད་བ། སོང་ཙང་ད་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་ད་ཅིག་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་ཚང་མ་ལ་འགན་འཕར་མ་ཅིག་སྤུ་གུ་དེ་ད་སེམས་པ་སྐྱིད་པོ་དང་ལུས་བདེ་པོ་གཅིག་པོ་ཅིག་ང་ཚོ་ནམ་ཡང་འགྲིག་གི་ཡོད་མ་རེད། བོད་མི་རིགས་རང་གི་ཆེད་དུ་བསམ་བློ་བཏང་ནས་ང་ཚོ་སྤུ་གུ་གསོ་སྐྱོང་དེ་འདྲ་བྱས་ཏེ་དཔེ་གནད་འགག་ཆེན་པོ་རེད་ཤག་ད་ངེད་ཀྱི་ད་ང་ཚོ་བོད་ཀྱི་སྐད་ཡིག་སྦྱང་མཁན་ལབ་དུས་ག་ལ། རྣམ་པ་འདྲ་ངེད་ཀྱི་རིམ་པ་འདྲ་གསུམ་ཞིག་མཐོང་གི་འདུག་རེད་བ། ད་ང་ཚོ་རིགས་གཅིག་ག་འདྲ་ཡོད་རེད། ང་རང་ཚོ་ན་ད་ང་ཚོ་བོད་ཀྱི་སྐད་ཡིག་དེ་ང་ཚོའི་གི་ཕ་སྐད་རེད་ཞུ་བ་རེད་བ། ད་ང་ཚོའི་གི་ད་སྐད་ནས་བྱས་ན་ཨ་མའི་ཁོག་པ་ནས་སྐྱེས། ད་ང་ཚོ་བོད་པ་རེད། བོད་སྐད་ཡིན་པ་རེད་ལབ་ནས་དེ་ལ་ཆེད་དུ་མངགས་ནས་ང་ཚོའི་གི་ཤུགས་འབད་བརྩོན་མ་བྱས་ནས། ང་ཚོ་ཚང་མ་ད་ར་མ་ལུག་གི་སྤྱི་ཚོགས་དེ་ཆགས་ནས། ཨ་ནི་འཛིན་གྲྭ་12་ཐོན་དུས་ཡང་གཅིག་ང་ཚོ་བོད་ཡིག་གི་གནས་ཚད་དེ་ཡང་དཔེ་ད་ང་རང་ཚོ་དངོས་གནས་ད་ལོ་12་15་བོད་ཡིག་སྦྱང་བ་ཡིན་ན་ད་དངོས་གནས་ཞེ་པོ་ཆགས་དགོས་ཡ་དེ་ཡིན་ན་དེ་གམ་ཞིག་གི་ཡོང་གི་ཡོད་མ་རེད། སོང་ཙང་ད་ང་ཚོ་རིགས་དེ་ད་གཅིག་ཕ་སྐད་ཡིན་པའི་ཆ་ནས་ང་ཚོ་སྦྱང་མཁན་གཅིག་ཡོད་རེད། ད་རིགས་གཅིག་ང་ཚོ་ག་རེ་བོད་རིགས་ཧི་མ་ལ་ཡ་རི་རྒྱུད་དང་ད་ང་ཚོ་གི་ནང་པའི་རིག་གཞུང་ང་ཚོ་མཉམ་སྤྱོད་གནང་མཁན་ཁོ་རང་ཚོ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་འདྲ་ཡིན་ན་ང་ཚོ་ནང་པ་གཅིག་པ་ཡིན་པའི་ད་ནང་ཆོས་གཅིག་པ་ཡིན་པའི་ཐོག་ནས་ད་ཁོ་ཚོས་ནང་ཆོས་སྦྱང་ཡའི་ཆེད་དུ་ཨ་ནི་བོད་ཡིག་སྦྱང་དགོས་ཀྱི་ཡོད་རེད་བ། སོང་ཙང་དེ་ཁོ་ཚོས་ཀྱི་ག་ལ་གང་འཚམ་ཅིག་ནུས་པ་ལྡན་པ་ཅིག་ཡོང་གི་ཡོད་རེད། ད་ངེད་ཀྱིས་འདུག་སེ་བལྟས་དུས་སྐབས་ལ་དངོས་གནས་ཀྱི་ད་བོད་ཀྱི་སྐད་ཡིག་འདིའི་ནང་ལོགས་ལ་རིག་གཞུང་དང་དེ་ནས་འཛམ་བུ་གླིང་ལ་ཕན་ཡག་གི་རིག་གནས་ཅིག་དངོས་གནས་ཀྱི་ད་ཅིག་མཐོང་ནས་རེད་བ། ཁོ་རང་ཚོ་མྱོང་བ་དེ་ཚོ་ག་རེ་ཤག་ད་འཛམ་བུ་གླིང་ནང་ལ་ཁྱབ་བསྡད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་ནང་ལ་ད་བོད་ཀྱི་རིག་གནས་ཐོག་ལ་དངོས་གནས་ད་མཁས་དབང་བོད་པ་མིན་པ་ཁེངས་བསྡད་ཡོད་རེད་བ། སོང་ཙང་ད་ཁོ་ཚོས་ཀྱི་དངོས་གནས་ཀྱི་བོད་ཀྱི་སྐད་ཡིག་འདི་ནང་ལོགས་ལ་དངོས་གནས་འཛམ་བུ་གླིང་སྤྱི་ལ་ཕན་ཡག་གི་རིག་གནས་འདུག་བསམ་ནས། ད་ཁོ་ཚོས་ཀྱི་བོད་ཡིག་སྦྱང་བ་ནི་རེད། ད་བོད་པའི་གི་རིག་གནས་ག་འདྲ་ཅིག་སྦྱང་བ་ནི། ད་ང་ཚོ་དེང་སང་ང་རང་ཚོས་ཀྱི་གཟིགས་ཡོད་རེད་བ། ད་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་པ་གི་ནང་ལོགས་ལ་ཅིག་འགན་བཞེས་མཁན་ཡིན་ན་རེད། འདི་སྒང་ལ་དངོས་གནས་བགྲོ་གླེང་ཚོགས་འདུ་ཅིག་གནང་དུས་སྐབས་ལ་བོད་པ་མིན་པ་ཁོ་རང་ཁེངས་བསྡད་རྒྱུ་ཅིག་རེད་བ། ད་འདི་ནང་ལོགས་ང་ཚོས་ཀྱི་ད་འགན་བཞེས་མཁན་ནང་ལ་རྒན་ཚེ་རིང་ཤཱཀྱ་ལགས་དང་། མཁས་དབང་བསམ་གཏན་མཁར་རྨེའུ་ལགས་རེད་བ། ཨ་ནི་ད་ཁོང་རྣམ་པ་རེ་ཟུང་ཅིག་མ་གཏོགས་མང་ཆེ་བ་ཅིག་ད་གང་ལྟར་བོད་པ་མིན་པ་གི་འགན་འཁྱེར་འགྲོ་གི་ཡོད་རེད། ད་བོད་རིག་པ་ལབ་དུས་ག་ལ་དཔེ་ད་འདི་འདྲས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་མ་འོངས་པ་ལ་དངོས་གནས་ད་ལོ་10 ལོ་20་གི་ནང་ལོགས་ལ་ང་རང་ཚོ་བོད་པ་རང་རེད་བ། ད་རྒྱ་གར་ནས་སློབ་སྦྱོང་གནང་བཞག་པ་ཡིན་ནའི་རེད་བ། ད་བོད་ནས་ཕར་ཕྱི་རྒྱལ་ལ་ཕེབས་མཁན་ཡིན་ནའི་རེད། རྒྱ་གར་ནས་ཕར་ཕྱི་རྒྱལ་ལ་ཕེབས་མཁན་ཡིན་ནའི་རེད། ད་དངོས་གནས་གོ་སྐབས་བཟང་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ་ད་འདི་དངོས་གནས་ཅིག་དེང་སང་གི་ཅིག་བརྒྱུད་ལམ་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ཅིག་མཁས་དབང་གི་སྡིངས་ཆ་གི་ཐོག་ནས་ཡིན་ནའི་རེད། གང་ལྟར་ད་བོད་ཀྱི་རིག་གནས་ཀྱི་ཐོག་ལ་ང་རང་ཚོ་བོད་པ་རང་གིས་བདག་པོ་རྒྱག་ཐུབ་ཡ། ད་དེ་བདག་པོ་རྒྱག་ཐུབ་པ་ལ་དང་པོ་ཡ་ལ་ང་ཚོ་སྤུ་གུ་དེ་རྨང་གཞི་དེ་སུའི་ལག་པར་འདུག་ལབ་ན་ཕ་མ་ལག་པར། གཙོ་བོ་འགན་གཅིག་ཕ་མ་ལ་ཡོད་རེད། དེ་ག་ནང་བཞིན་གྱི་ད་ང་ཚོ་སློབ་གྲྭའི་ད་བཤད་མི་དགོས་རེད། དགེ་རྒན་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ད་ང་ཚོ་སྤུ་གུ་ཆུང་ཆུང་ནས་ང་ཚོ་ཕ་མའི་ངོས་ནས་ཀྱང་ནང་ནས་སྐུལ་སློང་བཅོས་དུས་ག་ལ་ཨ་ནི་དངོས་གནས་ད་མི་རིགས་ཀྱི་ཞབས་འདེགས་ཞུ་མཁན་ཅིག་རེད་བ། དེ་འདྲས་ཅིག་ཡིན་པ་ད་ང་ཚོ་དེ་བོད་ཀྱི་སྐད་ཡིག་དེ་ང་ཚོ་གལ་ཆེན་པོ་རེད་ད་རེད་བ། ཨ་ནི་རེད་པའི་གི་རྒྱུ་མཚན་དེ་ཚོ་ང་ཚོས་ཀྱི་མར་གསུང་ཡ་བྱས། དེ་ག་ནང་བཞིན་སློབ་གྲྭའི་ངོས་ནས་ཀྱང་དེ་བཞིན་གྱི་དགེ་རྒན་གྱི་ངོས་ནས་ ཁུར་འཕར་མ་བཞེས་གནང་བྱས་རེད་བ། ད་བོད་ཡིག་དགེ་རྒན་ཙམ་མིན་པར་ད་བོད་པའི་དགེ་རྒན་གཞན་པ་སུ་ཡོད་པ་ཡིན་ན་ཡང་ད་དེ་དངོས་གནས་ད་བོད་ཀྱི་སྐད་ཡིག་གི་ཐོག་ལ་ང་ཚོ་སུ་གང་ལ་དྲི་བ་མེད་ད། རེད་བ། དེ་ཡིན་པ་རེད་ད། ང་ཚོ་ཚང་མས་ཀྱི་ད་རྦད་དོར་དུ་མེད་པའི་གི་ལས་འགན་ཅིག་ཡིན་ད་ཟེར་ནས་ད་སློབ་གྲྭའི་ནས་སློབ་གྲྭའི་ཁོར་ཡུག་ནས་དེ་འདྲ་བྱས་ནང་ནས་དེ་འདྲ་ཅིག་ཤུགས་རྒྱབ་བྱས་ནས་གང་ལྟར་ཡང་ངས་ང་ཚོའི་གི་ད་སྤུ་གུ་ལོ་ལ་འཛིན་གྲྭ་12་ད་སྤུ་གུ་1000་1000་དེ་འདྲས་ཐོན་ཡོང་གི་རེད། ད་དེ་ནས་རེད་བ་བརྒྱ་ཆ་70་80་ཅིག་མ་བྱུང་པ་ཡིན་ན་ཡང་བརྒྱ་ཆ་50་ཅིག་ད་དངོས་གནས་ཁོ་རང་ད་ཅིག་བོད་ཀྱི་རིག་གནས་རང་ལ་ཆེད་ལས་སློབ་གཉེར་བྱེད་ཀྱི་ཡིན་བསམ་བསམ་གྱི་དེ་འདྲས་ཀྱི་ང་ཚོ་བོད་ཕྲུག་གསོ་སྐྱོང་བྱེད་ཐུབ་ཡས་དེ་ད་ཅིག་དངོས་གནས་དུས་ཀྱི་དགོས་མཁོ་རེད་ཤག་ད་ཅིག་ཡང་བོད་ཀྱི་སྐད་ཡིག་སྦྱང་ལབ་དུས་ག་ལ་ང་ཚོ་མི་རིགས་དང་རྒྱལ་ཁབ་དང་ཅིག་གཞན་ཙམ་མ་རེད་ཤག་རེད་བ། ད་འདི་སོ་སོ་སྒེར་ལ་ཡང་ཕན་ཐོགས་དཔེ་ཆེན་པོ་རེད་འདུག་བ། མ་འོངས་པ་ལ་སྤུ་གུ་དེ་ཅིག་ཞིབ་འཇུག་སློབ་མ་འདྲ་བོ་བྱེད་པ་ཡིན་ནའི་རེད། མ་འོངས་པ་ལ་ཅིག་ཆགས་པ་ཡིན་ནའི་ཡང་སྐད་ཡིག་གཉིས་ད་ཉུང་མཐའ་ལ་དགོས་ཀྱི་རེད་བ། ད་ཁོ་རང་དབྱིན་ཇི་སྐད་ཡིག་སྦྱང་བ་ཡིན་ནའི་རེད། རྒྱ་ཡིག་སྦྱང་བ་ཡིན་ནའི་རེད། ཅིག་ཧྥ་རེན་ཆི་སྦྱང་བ་ཡིན་ནའི་རེད། ག་རེ་སྦྱང་བ་ཡིན་ནའི་གི་བོད་ཀྱི་སྐད་ཡིག་དེ་ཁོ་རང་ཤེས་ཀྱི་ཡོད་ན་ཁོ་ལ་དཔེ་དེ་ཞིབ་འཇུག་སློབ་མ་བྱེད་ཀྱི་ཁོ་ཆ་རྐྱེན་དེ་ཚང་འགྲོ་གི་རེད་བ། སྐད་ཡིག་གཞན་པ་ཅིག་ཡིན་དུས་ག་ལ་སོང་ཙང་ཨ་ནི་བོད་ཀྱི་སྐད་ཡིག་ནང་ལ་ཡོད་པའི་གི་ད་གལ་ཆེ་ཤོས་དེ་ད་ང་རང་ཚོ་ལ་ཁ་ཚ་དགོས་གཏུགས་དེ་སེམས་ཁམས་ཀྱི་ཐོག་ནས་རེད་ཤག་ང་རང་ཚོ་ད་བོད་ཡིག་དེ་ཤེས་པ་ཡིན་ན་ང་ཚོ་ནང་ཆོས་ནས་ག་ཚོད་ཏན་ཏན་སོ་སོ་སྒེར་གྱི་སེམས་ཁམས་སེམས་པ་སྐྱིད་པོ་ཡོང་ཡ་ལ་ཡང་དེ་ནས་མང་པོ་ཅིག་ཤེས་ཡ་ཡོད་པ་སོང་ཙང་ད་ཅིག་བོད་ཀྱི་སྐད་ཡིག་དེ་ང་ཚོས་ཀྱི་སྤུ་གུ་ཆུང་དུས་ནས་རེད་བ། ཕ་མའི་གི་ངོས་ནས་གལ་ཆེན་པོ་ཅིག་བརྩིས་བྱས་ནས་གལ་ཆེ་དོན་ཆེ་ཅིག་ལ་བརྩིས་ནས་ཨ་ནི་སྤུ་གུ་ལ་སློབ་གསོ་སྐྱོན་ཡ་དང་ཀུན་སློང་བཅོས་ཡ་དེ་ཨ་ནི་ཅིག་འཐུས་ཤོར་མེད་པ་ཅིག་གནང་ཡ་དེ་དཔེ་གནད་འགག་རེད་ཤག་ད་ང་རང་ཡིན་ན་ཡང་སྤུ་གུ་གསུམ་གྱི་ཨ་མ་རེད་རེད་བ། དངོས་གནས་ད་ང་རང་ཕ་མ་གཉིས་ངོས་ནས་ཆོད་སེམས་བརྟན་པོ་ཡིན། ད་སྤུ་གུ་གསུམ་ནས་སྤུ་གུ་གཉིས་ད་རྦད་བོད་ཀྱི་རིག་གནས་རང་ལ་འདི་བྱས་ཀྱི་རྦད་ཆོད་སེམས་བརྟན་པོ་ཡོད་དེ། དེ་བཞིན་གྱི་སྤུ་གུ་དེ་གང་ཐུབ་ཐུབ་ཀྱི་བསམ་བློ་ཐོག་ནས་རེད་དེ་འདྲས་ཀྱི་གསོ་སྐྱོང་བྱས་འབད་བརྩོན་ཞུ་གི་ཡོད། ད་རབ་བྱུང་ན་ད་སྤུ་གུ་གསུམ་ག་རེད་བ། སོང་ཙང་ང་ཚོ་ཕ་མ་ཚང་མས་ཀྱི་ངོས་ནས་དང་དུ་བླངས་ནས་ད་ཅིག་སོ་སོའི་གི་སྤུ་གུ་གཅེས་ཕྲུག་གཉིས་གསུམ་བཞི་ག་ཚོད་ཡོད་པ་ཡིན་ནའི་གི་ཉུང་མཐའ་ལ་གཅིག་དངོས་གནས་ཁོ་རང་ད་བོད་ཀྱི་སྐད་ཡིག་ནང་ལ་ཡོད་པའི་གི་རིག་གནས་འདི་སྒང་ལ་ཆེད་ལས་སློབ་སྦྱོང་གནང་ཡ་ལ་ཨ་ནི་ཤུགས་སྐྱོན་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།